འདི་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ཉམས་ཤིང་འགལ་བ་སྤྱོད་པ་དང་། འཇིག་རྟེན་དཔེ་གི་སྒོ་ནས་མནའ་ཟོས་པ་དང་། རྫུན་བཤད་པ་དང་། ཁྲེལ་དང་ངོ་ཚ་ཉམས་པ་ལ་སོགས་པའི་སྒོ་ནས་སྡིག་པ་མི་དགེ་བ་ཡོད་དོ་ཅོག་བྱས་ཡོད་ཚད་ཐམས་ཅད་ཚང་མ་དེ་ཡར་དྲན་ཅི་ཐུབ་ཏུ་དྲན་ནས། དེ་ནི་འགྱོད་སེམས། འཇིགས་སྐྲག་འགྱོད་སེམས་ཆེན་པོའི་སྒོ་ནས་དེ་བཤགས་དགོས་ཀྱི་རེད་གསུངས་རེད། འགྱོད་པ་ཆེན་པོ་སྐྱེ་དགོས་ཀྱི་རེད་གསུངས། སྡིག་པའི་ལས་བསགས་ཚད་དེ་དངོས་སུ་དྲན་པ་དང་བཅས་ཏེ། དེ་ནི་བློ་ལ་བླངས་ཏེ་བླ་མ་རྡོ་རྗེ་སེམས་དཔའི་སྤྱན་སྔར། དེ་ནི་རང་གི་ངོ་ཚ་འཇིགས་སྐྲག་འགྱོད་པ་དང་བཅས་པའི་ཤ་ཟིན་སྤུ་ཟིན་ཞིག་གིས་མཐོལ་ལོ་བཤགས་སོ་སྙམ་པ་ལྟ་བུ་དེ་འདྲའི་ཅིག་བྱེད་འདུག་ཅིག་དེ་ལ་དེ་ནི་རྣམ་པ་སུན་འབྱིན་པའི་སྟོབས་དང་། ད་ག་རེ་ཟེར། འགྱོད་པའི་སྟོབས་ཟེར་རྒྱུ་ཅིག་དེ་རེད། སྟོབས་རྣམ་པ་བཞི་གི་ནང་ནས་སྟོབས་གཉིས་པ་འདྲ་པོ་དེ་འདྲ་རེད་གསུངས་རེད། དེ་བཞིན་དུ་རང་གི་ཡིད་ལ་མི་དྲན་པའང་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་རང་གིས་བསགས་ཟིན་པ། རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱིས་བསགས་ཟིན་པའི་གི་སྡིག་སྒྲིབ་ཅི་དང་ཅི་ལྟ་བུ་ཡོད་སྲིད་ཀྱི་རེད། གོ་ས་རིག་ས་ནས་བཟུང་མཁན་ག་ཚོད་རེད། མི་རིག་ས་ནས་དེ་རྐང་པས་བརྫིས་ས་དང་རིག་པས་ལག་པས་བསད་པ་ལ་སོགས་པའི་གི་སྲོག་གཅོད་སྡིག་པ་ལྕི་པོ་ལྟ་བུ། འོ་དེ་ལྟ་བུ་ཅིག་འདི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་མི་དགེ་བ་རྣམ་པ་10་དང་འབྲེལ་ཚད་ཐམས་ཅད་ཚང་མ་ད་དྲན་མི་ཐུབ་པ་ག་ཚོད་ཡོད་རྒྱུ་རེད། དེ་རྣམས་ཐམས་ཅད་ཚང་མ་ལ་འཇིགས་ཤིང་སྐྲག་པའི་སྟོབས་ཀྱི་སྒོ་ནས་འགྱོད་པ་སྐྱེ་བའི་གི་རྒྱུ་བྱེད་དགོས་ནས་འགྱོད་པ་སྐྱེ་དགོས་ཀྱི་རེད་གསུངས་རེད། དེ་གང་ལ་འགྱོད་པ་ཡོད་ས་གྱུར་པའི་གི་སྡིག་པ་དེ་ནི་བཤགས་པ་བྱས་པ་ལས་ལས་སླ་པོ་རེད། གང་ལ་འགྱོད་པ་རྩ་ནས་མེད་པའི་སྡིག་པ་དེ་ནི་སྡིག་པ་ཇི་ལྟར་ཆུང་ན་ཡང་བཤགས་ཐབས་རྩ་ནས་མེད་ཚུལ་དང་དག་ཐབས་རྩ་ནས་མེད་ཚུལ་ནི་མདོ་རྒྱུད་མན་ངག་ཐམས་ཅད་ལས་བྱུང་དགོས་པ་ལྟ་བུ་ཁ་ཚོན་གོང་ནས་ཞུས་པ་ལྟ་བུ་ཡིན་དུས། དེ་འགྱོད་པ་དེ་སྐྱེ་དགོས་རྒྱུ་ཆེད་དུ་ལ་དེ་དྲན་དགོས་ཀྱི་རེད་གསུངས། ཚེ་རབས་འཁོར་བ་ཐོག་མ་མེད་པའི་གི་དུས་ཚུན་ཆད་ནས། དེ་ནས་བསགས་པར་དུ་མ་ཞིག་ཡོད་པར་ངེས་པས་ན། དེ་ཐམས་ཅད་ནི་མི་འཆབ་བོ། ང་གིས་སྦས་ཀྱི་མེད། གསང་གི་མེད། སྒྲིབ་ཀྱི་མེད། འགེབས་ཀྱི་མེད་བསམ་པ་ལྟ་བུའི་མཐོལ་ལོ་བཤགས་སོ་བཟོད་པ་གསོལ་ལོ། སྡིག་པ་དང་སྒྲིབ་པ་དེ་དག་ཐམས་ཅད་དུས་ད་ལྟ་ཉིད་དུ་མྱུར་བ་ཉིད་དུ་འདུག་ས་འདི་རུ་ནོ། ད་ལྟ་ཏིང་ངེ་འཛིན་སྒོམ་པ་ཚར་གཅིག་གི་འདིའི་ནང་ལ་ཕྱིར་མི་འབྱུང་བར་དུ་དག་པར་ཡོངས་སུ་མཛད་དུ་གསོལ་བསམ་པ་ལྟ་བུ་ཅིག་དག་པར་སྦྱོང་བ་ཞིག་གི་ཡིན་བསམ་པ་ལྟ་བུ་ཞིག་དགོས་ཀྱི་རེད་གསུངས་རེད། འདུག་ས་འདི་རུ་ལ་ལྷག་མ་ཙམ་ཡང་མེད་པ་བྱང་གིས་དག་པར་བྱས་ནས་ཐུགས་རྗེ་མ་ཆུང་སྙམ་པ་ནི། དེ་ནི་རྣམ་པ་སུན་འབྱིན་པའི་སྟོབས་ཟེར། ད་སྟོབས་རྣམ་པ་བཞི་གི་ནང་སྟོབས་གཉིས་པ་དེ་འདྲའི་ཅན་གྱི་འགྱོད་པ་དེ་དགོས་ཀྱི་རེད་གསུངས་རེད། ད་འགྱོད་པའི་སྟོབས་ཟེར་རྒྱུ་ཅན་དེ་རེད། འོ་དེ་ནས་དེ་གི་རྗེས་སུ་དེ་ནས་ད་སྔན་ཆད་དེ་བདག་གིས་མི་ཤེས་པའི་གི་དབང་གིས་སྡིག་པ་དང་མི་དགེ་བའི་གི་ལས་དེ་དག་བསགས་པ་ལགས་ཀྱིས་གསུངས་ཏེ། དེ་སྔའི་ཕན་ཆད་ད་ལྟུང་བ་འབྱིན་པའི་སྒོ་བཞི་ཟེར་རྒྱུ་རེད། མ་ཤེས་པ་དང་གཅིག་མ་རིག་པ་དང་གཉིས། བག་མ་མཆིས་པ་དང་གསུམ། ཉོན་མོངས་པ་མང་པོའི་དབང་གིས། དེ་ནི་ཚེ་རབས་ཐོག་མ་མེད་པ་ནས་དུས་དེ་རིང་ད་ལྟ་ལ་ཐུག་གི་བར་དུ་ལ། དེ་ནི་སྡིག་པ་མི་དགེ་བ་10་མཚམས་མེད་པ་ལྔ་ལ་སོགས་པ་གོང་ནས་བཤད་དགོས་པའི་གི་སྡིག་པ་ཉིད་དུ་ཆེ་ཆུང་ཡོད་ཚད་ཐམས་ཅད་བཟོ་དགོས་པའི་རྒྱུ་མཚན་དེ་ལྟུང་བ་འབྱིན་པའི་སྒོ་བཞི་ལ་སོགས་པ་དེ་སོགས་ཐམས་ཅད་ལ་བརྟེན་ནས་ད་བསགས་དགོས་རྒྱུ་ཅན་གྱི་རེད། ད་ཕྱིན་ཆད་ནི་ད་ནི་དྲིན་ཅན་རྩ་བའི་བླ་མ་གིས་འདི་ལྟར་བྱས་ན་མི་འགྲིག་པོ་འདུག་དེ་ནི་དམ་པའི་ཆོས་ཟེར་མཁན་དེ་ནི་སྒྲུབ་པ་བྱ་རྒྱུ་དམ་པའི་ཆོས་སྒྲུབ་པའི་གི་ཚུལ། སྡིག་པ་ཟེར་མཁན་སྤང་བྱ་སྡིག་པ་དེ་མི་དགེ་བ། དེ་སྤོང་བའི་གི་ཚུལ་ལ་སོགས་པ་ཐམས་ཅད་དེ་ཁ་མིག་མེད་ས་ལ་ཁ་མིག་གསར་དུ་གཏོད་པ་ནང་གི་དྲིན་ཅན་རྩ་བའི་བླ་མས་བདག་ཅག་ཐམས་ཅད་ལ་ཤེས་པར་བྱས་ཚར་བའམ། ཤེས་པར་ཡོངས་སུ་གཏད་ཟིན་པ་ཅན་གྱི་ཡིན་ཏེ། ད་སྤང་བླང་ཁེ་ཉེན་ཐམས་ཅད་ཤེས་པར་བྱས་ཚར་བ་ཅན་གྱི་ཡིན་དུས་ནས་བཟུང་སྟེ། ད་ནི་དྲིན་ཅན་རྩ་བའི་བླ་མའི་གི་ཐུགས་རྗེ་ལ་བརྟེན་ནས་ཁེ་ཉེན་ཤེས་པའི་རང་བཞིན་ཅིག་ཡིན་པས་ན། ད་ཕྱིན་ཆད་ནི་སྲོག་དམར་པོ་འདི་ཤོར་བ་ཡིན་ན་ཡང་སྡིག་པ་དེ་ལྟ་བུ་ཅིག་ད་མི་བྱེད་ཨ་བསམ་པ་ལྟ་བུ་གི། དེ་མི་བགྱིད་པའི་གི་ལས་དེ་ལྟ་བུ་མི་བགྱིད་དོ་སྙམ་པ་ནི་དེ་ནི་སྡོམ་པའི་སྟོབས་ཡིན་གསུངས་ཏེ། ད་ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་ལས་ད་མི་བགྱིད་སེམས་ལ་དམ་བཅའ་བཟུང་ཡོངས་སུ་གསུངས་པ་ལྟ་བུ་དེ་རེད། དེ་འདྲའི་གི་སྡོམ་པ་བཟུང་རྒྱག་རྒྱུ་ཅན་དེ་ལ་དེ་ནི་སྡོམ་པའི་སྟོབས་བཟུང་རྒྱག་རྒྱུ་ཅན་གྱི་སྟོབས་རྣམ་པ་བཞི་གི་ནང་ནས་གསུམ་པ་དེ་རེད། གསུམ་པ་དེ་ཚང་ཚར་མཚམས་ལ་དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རྒྱས་ནས་ད་བཟླས་བརྗོད་བྱེད། སེམས་ཀྱི་དམ་བཅའ་སྒོམ་པ་སྔོན་དུ་འགྲོ་བ་བཞིན་དུ་དེའི་སྟེང་དུ་ལ་ད་བཟླས་བརྗོད་བྱེད། ཁ་གིས་བཟླས་དགོས་ཀྱི་ཡོད་རེད་བ། དེ་ལྟ་བུ་བྱེད་དགོས་རྒྱུ་ཅན་དེ་ལ་དེ་དངོས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཞི་པ་འདྲ་བོ་དེ་འདྲ་བོར་ཆགས་དགོས་རེད་གསུངས། དེ་ལྟ་བུའི་གི་དག་པ་དྲན་པའི་ངང་ནས། དེ་ནས་བདག་ཉིད་ཐ་མལ་སྤྱི་བོ་རུ་སོགས་ནས་མ་ལུས་བྱང་བར་མཛད་དུ་གསོལ་ཞེས་བརྗོད་གསུངས་རེད། ད་ངོ་མ་ཅིག་ང་རང་ཚོ་འདི་གི་ཚོགས་པའི་གླེང་སྟེགས་རྣམ་པ་གསུམ་གྱི་སྐོར་ལ་ད་མི་1000་གྲངས་ཚ་ཅིག་ཡོད་རེད། དེ་ཡིན་ན་ཡང་ད་འདི་གི་ཅིག་སྙིང་ཐིག་གི་སྔོན་འགྲོ་ངོ་མ་ཉམས་ལེན་བྱེད་མི་ཅན་ཅིག་དང་གསོ་སྦྱོང་སྤེལ་གསུམ་བྱེད་མི་ཅན་ཅིག་ཡོད་ན་མེད་ན་ཡང་ཧ་གོ་གི་མི་འདུག་ད་ཡིན་མཐའ་གཅིག་ཏུ་ཡོད་མ་རེད་ཟེར་ནས་དེ་ནི་བཤད་ཐུབ་གི་མི་འདུག་ཡོད་སྲིད། ཡོད་ནའང་གང་ཤེས་དེ་དེ་ནི་མ་ཤེས་པ་འདྲ་པོ་ཅིག་རེད། རྒྱ་ལ་ག་དུས་སྲིད་པ་འདི་ནི་ཅིག་ཉམས་ལེན་བྱེད་མཁན་གང་ཟག་ཡིན་ནས་བཟུང་སྟེ་དེ་གཏེར་གཞུང་གི་ངག་འདོན་ནང་ནས་མར་ཡོང་གི་ཡོད་རེད། བདག་ཉིད་ཐ་མལ་སྤྱི་བོ་རུ། པད་དཀར་ཟླ་བའི་གདན་གྱི་དབུས། ཧཱུྃ་ལས་བླ་མ་རྡོ་རྗེ་སེམས། དཀར་གསལ་ལོངས་སྤྱོད་རྫོགས་པའི་སྐུ། རྡོ་རྗེ་དྲིལ་འཛིན་སྙེ་མ་འདྲིལ། ཁྱོད་ལ་སྐྱབས་སོ་སྡིག་པ་སྦྱོང་། འགྱོད་སེམས་དྲག་པོས་མཐོལ་ལོ་བཤགས། ཕྱིན་ཆད་སྲོག་ལ་བབ་ཀྱང་སྡོམ། ཆུ་སྟོད་ཟླ་བ་8པའི་སྟེང་། ཧཱུྃ་ཡིག་མཐའ་མར་སྔགས་ཀྱིས་བསྐོར། བཟླས་པ་སྔགས་ཀྱིས་བརྗོད་བསྐུལ། ཡང་ཡང་བཟླས་པར་སྦྱོར་མཚམས། བདུད་རྩི་བྱང་ཆུབ་སེམས་ཀྱི་སྤྲིན། ག་བུར་བདུད་དང་རྫོགས་པ་ཡིས། བདག་དང་ཁམས་གསུམ་སེམས་ཅན་གྱི། ལས་དང་ཉོན་མོངས་སྡུག་བསྔལ་སྦྱོང་། ནད་གདོན་སྡིག་སྒྲིབ་ཉེས་ལྟུང་དྲི། མ་ལུས་བྱང་བར་མཛད་དུ་གསོལ། ཟེར་ནས། ཕྱི་མི་རིང་སྒང་གི་དམ་ཅན་བསྐང་ནས་སྤ་གྲོ་རྫོང་དུ་ས་བཤད་བྱས་པའི་གི་དོན་དག་དགོས་ངེས་ན། ད་དེ་གཉེན་པོ་སྟོབས་བཞི་པོ་ཡོངས་སུ་ཚང་བ་ཅན་གྱི་འདི་ན་འགྱོད་པའི་སྟོབས་དང་སུན་འབྱིན་པའི་སྟོབས་ལ་སོགས་པ་ཚང་མ་ཡོད་ཚུལ་དེ་འདྲའི་ཅན་གྱི་བཟླས་པ་དངོས་ཀྱི་གཏེར་གཞུང་ནང་ལ་ཡོད་བསྡད་པ་དེ་མར་འདོན། དེ་འདོན་པ་དེ་དང་སེམས་ཀྱི་སྒོམ་རྒྱུ་དང་ཁ་གི་བཟླས་རྒྱུ་གཉིས་པོ་མཉམ་སྦྲགས་ཀྱི་སྟོབས་ཀྱི་སྒོ་ནས་དེ་ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡི་ཟེར་བ་སོགས། འོ་ད་འདི་ཐ་མ་གཅིག་འབུམ་ཕྲག་གཅིག་འགྲོ་ངེས་ཅན་བྱས་ནས་དེ་ནི་བསགས་སྦྱང་བྱེད་དགོས་རྒྱུ་ཅིག་དེ་རེད། ད་ཉིན་སྔོན་འགྲོ་ཉམས་ལེན་བྱེད་ཟེར་དུས་འབུམ་ལྔ་བསགས་སྦྱང་བྱེད་ཟེར། ཁ་ཚང་གོང་ནས་སྐྱབས་འགྲོ་དང་སེམས་བསྐྱེད་ཕྱག་དང་སྦྲགས་མ་བྱས་ནས་ད་འབུམ་གཅིག་ཕྱག་འབུམ་གཅིག་དང་སྐྱབས་འགྲོ་འབུམ་གཅིག་གི་འབུམ་གཉིས་རེད། དེ་འབུམ་གསུམ་པ་ད་རྡོར་སེམས་སྒོམ་བཟླས་ཟེར་དུས་ཡིག་བརྒྱ་རྒྱས་པ་འདོན་ན་ནི་དེ་ནི་ཐ་མ་འབུམ་ཕྲག་གཅིག་ནན་དགོས་རྒྱུ་ཅིག་ཡིག་བརྒྱ་བསྡུས་པ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་བ་ལྟ་བུ་སོང་བཏང་ན་དེ་ནི་ཁ་ཤས་ཟེར་ན་ད་འབུམ་16འདོན་རྒྱུ་འདྲ་བོ་དང་ཁ་ཤས་ཟེར་ན་འབུམ་14ཟེར་ནས་དེ་འདྲའི་གསུང་ས་འདུག་ཁ་ཤས་ད་ནི་འབུམ་བཞི་ཟེར་ནས་དེ་འདྲའི་བཤད་ས་འདུག་གང་ལྟར་ཀྱང་ད་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ནས་བཟླས་བརྗོད་བྱེད་དགོས་པ་ཡིན་ན་ནི་ད་འབུམ་གར་ཟེར་དགོས་རེད། 14འདྲ་བོ་ཅན་གྱི་འདོན། ཡང་ན་ཡིག་བརྒྱ་འབུམ་1འདོན། དེ་གཉིས་པོ་གདམ་ཤ་བྱས་ནས་ཆོག་གི་རེད། གང་རུང་གཅིག་གིས་དེ་ནི་བཟླས་བརྗོད་དེ་འདྲ་བྱེད་དགོས་ཀྱི་རེད་གསུངས་རེད། དེ་ནས་མ་ལུས་བྱང་བར་མཛད་དུ་གསོལ་ཞེས་སོགས་བརྗོད་གསུངས་རེད། དེ་ནས་རྡོར་སེམས་ཡབ་ཡུམ་གཉིས་སུ་མེད་པའི་ཐུགས་ཀར་ཟླ་བའི་དཀྱིལ་འཁོར། དེ་ནས་ཡུངས་ཀར་ཀླད་པ་ཙམ་གྱི་སྟེང་དུ་ཧཱུྃ་ཡིག་དཀར་པོ་སྤུ་བྲིས་པ་ལྟ་བུ་ཞིག་གསལ་ལ་གསུངས་པ་རེད། ད་རང་གི་སྤྱི་གཙུག་མདུན་གོང་གི་མེ་ཏོག་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ན་ལ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་རང་གི་རྩ་བའི་བླ་མའི་ངོ་བོ་ཡིན་པ་ཅན་ཡབ་ཡུམ་མཉམ་པར་སྦྱོར་སྟོབས་ཀྱིས་དེ་ནས་བཞུགས་བསྡད་ཡོད་པ་ཨེ་མི་རེད། དེ་ཉིད་དུ་བཞུགས་བསྡད་ཡོད་པའི་གི་ཐུགས་ཀར་གསུངས་རེད། དཔལ་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཀ་གི་ཐུགས་ཀྱི་གི་ད་སྙིང་གི་དཀྱིལ་ཟེར་ནས་ད་ང་ཞེ་ས་མ་བཟོ་ན་སྙིང་གི་དཀྱིལ་ལྟ་བུ་རེད། འོ་ཞེ་ས་ཞུས་ན་ནི་ཐུགས་ཀར་ཐུགས་ཀྱི་དཀྱིལ་དུ་ན་རེད། ཐུགས་ཀྱི་དཀྱིལ་དུ་ན། ཟླ་བའི་དཀྱིལ་འཁོར་གྱིས་གསུངས་པ་རེད། ཟླ་བའི་དཀྱིལ་འཁོར་ཟེར་བ་དེ་ཡང་དམ་ཅན་གོང་གི་མེ་ཏོག་པདྨའི་གདན་གྱི་སྟེང་དུ་ཡོད་གི་ཟླ་བ། འོ་དེ་ལྟ་བུའི་ཆེན་པོ་ཅིག་མ་རེད་དེ། ད་ཐུགས་ཀྱི་སྟེང་དུ་ན་ལ་མེ་གར་ཟེར་གི་རེད། ཟླ་བ་གི་ཧ་ལས་པའི་གི་ཆུང་ཆུང་ཅན་གྱི། ད་ཡུངས་འབྲུ་ཀླད་པ་ཙམ་གསུངས་ཙམ་ནས་ཡུངས་དཀར་གྱི་འབྲུ་ཡོད་རེད་བ། ཡུངས་དཀར་གྱི་འབྲུ་དེ་དུམ་བུ་གཉིས་ཤིག་བཀས་དགོས་པ་ཡིན་ན། དུམ་བུ་གཉིས་ཤིག་ཕར་ཁ་བཀག་ནས་ཁ་ཡར་དུ་བཤད་དགོས་པ་ཡིན་ན། དེ་ནས་ཅིག་ཟླ་བའི་གི་མདོག་འདྲ་བོ་དཀར་དཀར་ཡོད་པ་ཅིག་སྒོར་སྒོར་ཡོད་པ་ཅིག་དེ་འདྲའི་ཆགས་ཡོང་གི་རེད། དཔེ་དེ་ལྟ་བུ་ཅིག་ཡུངས་འབྲུ་ཁ་བཀས་པ་ཙམ་གྱི་སྟེང་དུ་ན་གསུངས་རེད། ཀླད་པ་ཙམ་གྱི་སྟེང་དུ་ན་ལ། དེ་འདྲའི་ཅིག་ནི་ཐུགས་ཀྱི་དཀྱིལ་དུ་ན་ལ་དེ་འདྲའི་ཅིག་ཡོད་གསུངས། ཟླ་བའི་གི་གདན་ཆུང་ཆུང་ལ་ཡུངས་འབྲུ་ཁ་བཀས་པ་ཙམ་གྱི་ལྟ་བུ་ཅིག་ཆུང་ཆུང་ཅིག་ཡོད་གསུངས་ནས། དེ་ལ་སེམས་བཟུང་ནས་དམིགས་པ་དེ་ཡབ་ཡུམ་གཉིས་ཀ་གི། དེ་ནས་དེ་ལ་སེམས་གཏད་ཚར་སོང་ན། ད་ཟླ་བའི་གི་གདན་ཆུང་ཆུང་དེ་གི་སྟེང་དུ་ན་ལ་འོང་ཧཱུྃ་ཡིག་དཀར་པོ་སྤུ་བྲིས་པ་ལྟ་བུ་གསུངས། དམ་ཅན་གོང་མེ་ཏོག་པདྨ་འདབ་མ་སྟོང་དང་ལྡན་ཡོད་པའི་དཀྱིལ་དུ་ན་ལ་ཡོངས་སུ་གང་ཐུབ་མཁན་ཅིག་གི་ཟླ་བའི་གི་གདན་ཆེན་པོ་ཅིག་ཡོད་པ་དེའི་སྟེང་དུ་ན་ལ་ཧཱུྃ་ཡིག་དཀར་པོ་དགག་དགོས་པ། འོ་དཔེ་དེ་ལྟ་བུ་ཅན་ཅིག་གི་དེ་ནི་ཆེ་ཆུང་རེད་མ་གཏོགས་ད་ལྟ་ཟླ་བ་དེ་ཧ་ཅང་གི་ཆུང་ཆུང་ཅིག་སྲན་མ་བཀས་པ་ལས་ཆུང་གི་ཡོད་རེད། དེ་འདྲའི་གི་སྟེང་དུ་ན་ལ་དེ་ནི་ཧཱུྃ་ཡིག་གི་སྤུ་བྲིས་པ་ལྟ་བུ་གསུངས་ཏེ་སྤུ་གི་རྩེ་མོ་ལྟ་བུ་ཅན་ཅིག་གི་ཧ་ལས་པའི་གི་དེ་རིག་པ་ཡེ་ཤེས་ཀྱི་གི་རྒྱུ་ལས་གྲུབ་དགོས་པའི་རྒྱུ་མཚན་གྱིས་ཕྱི་གསལ་ནང་གསལ་སྒྲིབ་པ་མེད་པའི་འོད་དང་འོད་ཟེར་འབུམ་ཕྲག་འཕྲོ་བསྡད་པའི་གསལ་འཚེར་འོད་སྟོང་དང་ལྡན་དགོས་པ་ཅན་དེ་འདྲའི་ཅིག་གི་རང་བཞིན་ཡིན་པ་ཅིག་ཧཱུྃ་དཀར་པོ་ཅན་གྱི་དཀར་ཤས་ཆེ་གསུང་རྒྱུ་ཅན་གྱི་ཧ་ལས་པའི་གི་ཆུང་ཆུང་འོད་དང་འོད་ཟེར་འཕྲོ་ཐུབ་མཁན་ཅན་གྱི་དེ་འདྲའི་ཅིག་ཧཱུྃ་དཀར་པོ་ཅིག་ཡང་ཡ་སྲན་མ་བཀས་པ་ལྟ་བུ་ཅན་གྱི་ཟླ་བའི་གདན་གྱི་སྟེང་དུ་ན་ལ་དེ་ནི་ཡ་ཞིང་ཐག་སོགས་ལོངས་བསྡད་པ་འདྲ་བོ་འདྲ་ངེས་ཡོད་པ་དེ་འདྲའི་ཅིག་ལ་སེམས་བཟུང་ནས་ཡང་དམིགས་པ་གཏོད་གསུངས་རེད། ད་དེ་ཡབ་ཡུམ་གཉིས་ཀ་གི་དེ་ནི་ཐུགས་ཀྱི་ཟླ་བའི་སྟེང་དུ་ལ་སྒོམ་དགོས་རྒྱུ་གཅིག་པ་རེད། སྤུ་བྲིས་པ་ལྟ་བུ་ཞིག་སྒོམ་ལ་གསལ་ལ་གསུངས་རེད། དེ་ལ་སྐར་མ་ཁ་ཤས་འདྲ་པོ་ཅན་གྱི་སེམས་བཟུང་ཚར་མཚམས་ལ། དེ་ནི་ཁ་གིས་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་ནས་དེ་ནི་ཡིག་བརྒྱ་ཚར་གཅིག་མར་འདོན་གསུངས་རེད། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ་བཛྲ་སཏྭ་ཏིང་ནོ་པ་ཏིག་ཏྲ་འབྲི་སྒྲོན་མེ་འབར་བ། སུཏྟ་ཁ་ཡོ་མེ་འབར་བ། སུ་པོ་ཁ་ཡོ་མེ་འབར་བ། ཨ་ནུ་ར་ཏོ་མེ་འབར་བ། སརྦ་སིདྡྷི་མེ་ཏྲ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཡི་ཙི་ཏོང་ཤི་ཨ་ཀུ་རུ་ཧཱུྃ། ཧ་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 ཧཱུྃ། ཧོ་བྷ་ག་ཝེ་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཙ་བཛྲ་བྷ་བ་མ་ཧཱ་ས་མ་ཡ་སཏྭ་ཨ་ཧཱུྃ་ཕཊ་གསུངས་ནས། ད་དེ་འདྲའི་གསུངས་ཡོད་རེད། འོ་ད་དེ་འདྲའི་ཅིག་འདི་ཚར་གཅིག་འདོན་གསུངས་རེད། ཡི་གེ་བརྒྱ་པར་ཚར་གཅིག་ཁ་གིས་བརྗོད་ནས་འདོན་གསུངས་པ་རེད། དེ་འདོན་ཚར་བའི་གི་རྗེས་སུ་དེ་ནས་ཧཱུྃ་གི་མཐའ་སྐོར་དུ་ཡི་གེ་བརྒྱ་པོ་ར་ལངས་པ་ལྟ་བུའི་ཡི་གེ་བརྒྱ་པ་དེ་ནི་ར་ལངས་པ་ལྟ་བུ་གཅིག་ལ་གཅིག་མ་རེག་ཙམ་དུ་སྐོར་ར་གསུམ་གསུམ་དུ་བཙལ་ནས། ད་ཡབ་ཡུམ་གཉིས་ཀྱི་ཧཱུྃ་གི་དེ་ནས་ཐུགས་ཀྱི་ཟླ་བ་གི་དཀྱིལ་དུ་ན་ལ་ཧཱུྃ་ཡིག་སྤུས་བྲིས་པ་ལྟ་བུ་གི་ས་མཚམས་འོད་ཟེར་དང་ལྡན་དགའ་བར་སྐྱེན་གྱི་ཧཱུྃ་ཡིག་ཆུང་ཆུང་། དེ་གི་མཐའ་སྐོར་དུ་བཛྲ་སཏྭ་ས་མ་ཡ་ཟེར་མཁན་དེ་གི་དེ་ནི་བསྐོར་ནས་ཡོད་པ་ཅན་གྱི་སྒོམ་གསུམ་རེད། བསྐོར་བརྒྱབ་པ་དེ་གློག་ཐག་ཚུལ་དུ་བསྐོར་གསུམ་བརྒྱབ་པ་ཅན་ཡིན་དུས། དེ་སྤྱིར་བཏང་ཡབ་ཡུམ་གཉིས་པོ་དེ་སྙོམས་འཇུག་བྱེད་འོང་དུས་གང་ལ་ཡར་སྐོར་གློག་ཐག་གི་ཚུལ་དུ་གཡས་སྐོར་བྱེད། ཡུམ་སྐོར་དེ་དེ་ནི་ཡར་དེ་ནི་ལྡོག་སྟེ་བསྐོར་རུ་གསུམ་བརྒྱབ་རྒྱུ་ཅན་དེ་ཡུམ་སྐོར་ཐམས་ཅད་དེ་གཡས་དུ་ཚུར་བསྐོར་དགོས་ཀྱི་ཡོད་རེད། ད་དེ་མ་བསྐོར་ན་ཡབ་ཡུམ་ཞལ་སྦྱོར་ནས་ཡབ་ཀྱི་ཡུམ་ལ་བལྟས་ཞལ་ཕྱོགས་བསྡད་ཡོད་རེད། ཡུམ་དེ་ཡབ་ཚུར་ཁ་ཕྱོགས་བསྡད་ཡོད་རེད། གཅིག་གི་གཉིས་ཀ་གི་བསྐོར་ས་གཡས་སྐོར་གཉིས་ཀ་གི་གཡས་སྐོར་རྒྱག་དགོས་པ་ཡིན་ན། གཅིག་གི་ཕར་བསྐོར་འགྲོ་རེད། གཅིག་གི་ཚུར་འཁོར་འགྲོ་རེད། གཅིག་གི་ཕར་བསྐོར་བ་དང་ཚུར་བསྐོར་བ་གཉིས་པོ་དེ་དེ་རེད། གཅིག་ཡ་གར་གདོང་ཐུག་རྒྱག་བསྡད་པ་འདྲ་པོ་ང་མ་སོར་བརྒྱད་བཤད་བསྡད་པ་ལྟ་བུ་ཅན་གྱི་མ་གཏོགས་བཅུ་པའི་ཡབ་ཡུམ་མཉམ་པར་སྦྱོར་བའི་གི་བར་ནས་སྦྱོར་མཚམས་ནས་དེ་ནི་འཁོར་ལོག་གི་ཡོད་མ་རེད། དེ་འཁོར་མི་ལོག་འོང་དུས། གཅིག་གིས་གཡས་སྐོར་བྱེད། གཅིག་གིས་གཡོན་སྐོར་བྱེད། དེ་གཉིས་ཞལ་སྤྲོད་བྱེད་དགོས་པ་ནི་དེ་འཁོར་ཕྱོགས་ཕྱོགས་གཅིག་ལ་འཁོར་བསྡད་ཡོད་རེད། འོ་དེ་འདྲས་བྱེད་དགོས་ཀྱི་ཡོད་རེད། དེ་འཁོར་ཐོག་དེ་བ་དེ་ཡར་ཕྱོགས་གཡས་ལ་བསྐོར། བསྐོར་རྒྱུ་དེ་ཡང་ད་ཁ་ཚང་ཁ་ངས་སྔ་མ་ས་བཤད་ཞུས་པ་ནང་བཞིན་གྱི་འདི་ཀྱི་བསྐྱེད་རིམ་གྱི་འགྲེལ་པ་ཐམས་ཅད་ལ་ཡོད་པ་ཡིན་ན། སྣང་སྲིད་བར་དུ་འཁོར་བ་ཡིན་གྱི་ཕྱོགས་བཞི་ལ་འཁོར་བ་ནི་མ་ཡིན་ནོ་གསུངས་འདུག་དེ་བསྐོར་བསྡད་པ་དེ་ཧཱུྃ་ཡིག་དཀར་པོ་དེ་དཀྱིལ་མ་དེ་ན་ལ་གཅིག་དུང་འཁོར་ལོང་ཟིན་འདྲ་ཞིག་སུ་འབྲུ་ལྔའི་ཡར་ལོངས་བསྡད་པ་ཅན་གྱི། ཨོཾ་བཛྲ་སཏྭ་ས་མ་ཟེར་སྙིང་པ་གི་འབྲུ་བརྒྱད་པོ་ཡི་གེ་འབྲུ་བརྒྱད་པོ་ཐམས་ཅད་ནི་མི་བརྒྱ་གི་གཅིག་དུང་འཁོར་བསྐོར་ར་རྒྱག་གསུང་རྒྱུ་དང་ལྷ་ཁང་བསྐོར་གསུང་རྒྱུ་ལྟ་བུ་དེ་འདྲའི་ཕྱོགས་བཞི་ལ་བསྐོར་བསྡད་རྒྱུ་དེ་འདྲའི་མ་རེད་གསུངས་ནས། འོ་ཤེས་རིག་ཐོག་ལ་དེ་འདྲའི་གསུངས་རེད། སྣང་སྲིད་བར་དུ་བསྐོར་བ་ཡིན་གསུངས་རེད། སྣང་སྲིད་བར་དུ་བསྐོར་ཟེར་ཡོང་དུས་གང་ལ་ཧཱུྃ་ཡིག་དཀྱིལ་མ་ནས་ཡར་ལངས་ནས་འབྲུ་ལྔའི་ཡོད་པའི་གི་སྟེང་ཡིན་ནས་ད། སྟེང་ཡ་གི་གི་ཧ་ཁ་ཅིག་ཧོ་མ་གོ་ཧོམ་ཟེར་བའི་གི་ཧ་ཡིག་གི་སྟེང་ཡ་གི་གི་ཟླ་མཚན་གོར་བུ་ཡོད་པའི་སྟེང་ནས་ཕར་དེ་ནས་གཡས་ཕྱོགས་དེ་ན་ལ་ཨོཾ་ཟེར་ནས། དེ་ནས་གཡས་ཕྱོགས་ནས་ཡི་གེ་ཐམས་ཅད་དེ་མགོ་ཕྱིར་བསྟན། མཇུག་མ་ཐམས་ཅད་དེ་ཧཱུྃ་ཡིག་ལྟ་བུའི་དཀྱིལ་མ་དེ་ལ་ཚུར་བསྟན་ནས་དེ་ནས་འཁོར་བསྡད་ཡོད་རེད། ད་དེ་ལ་ལོག་ཐབས་སུ་བསྐོར་བ་ཟེར་ནས་གཡས་ཕྱོགས། ཡུམ་དེ་ལ་དེ་ནི་གཡས་ཕྱོགས་སུ་བསྐོར་དགོས་པ་ཅན་གྱི་ཡིན་དུས། གཡས་ཕྱོགས་སུ་བསྐོར་བ་ཡིན་ན་ཡི་གེ་ཐམས་ཅད་ཀྱི་མགོ་དེ་ཧཱུྃ་ཡིག་ཡོད་སའི་གི་ནང་ལ་བསྟན། དཀྱིལ་ལ་བསྟན་ནས་ནང་ལ་བཙུད། དེ་ཡི་གེ་ཐམས་ཅད་ཀྱི་སྔ་མ་དང་མཇུག་དེ་དེ་ནི་ག་དཀྱིལ་འཁོར་གྱི་ཕྱི་ལ་ཕར་བསྟན་ནས་ཁ་ཕྱི་ལ་བསྐོར་ནས་དེ་ནི་ཚུར་ལ་གཡས་ཕྱོགས་སུ་ནི་གཡོ་ལོག་ཐབས་དེ་ག་རེ་ཟེར་གི་རེད། ཚུར་གཡས་བསྐོར་བྱས་ནས་དེ་ནི་ལ་ད་བསྐོར་ར་གཡས་བསྐོར་བྱས་ནས་ཚུར་བསྐོར་འོང་རྒྱུ་ཅན་དེ་འདྲའི་ཅན་གྱི་རེད་མ་གཏོགས། ནང་རྒྱུད་ཀྱི་ཡི་གེ་འདོན་པའི་ཕྱོགས་སུ་ལ་ཕར་བསྐོར་རྒྱག་རྒྱུ་དེ་འདྲའི་མ་རེད། ཚུར་གཡོན་བསྐོར་བྱས་བསྡད་པ་ཅིག་ཡུམ་གཅིག་དེ་ནས་དེ་ཐུགས་ཀྱི་ཟླ་བའི་སྟེང་གི་ཧཱུྃ་ཡིག་ལ་བསྐོར་ར་དེ་གཡས་བསྐོར་བྱས་ནས་ཚུར་བསྐོར་བསྡད་པ་དེ་འདྲའི་ཅན་གྱི་དེ་ནི་མེད་དགོས་ཀྱི་རེད་གསུངས་རེད། དེ་རྣམས་ཐམས་ཅད་ཡི་གེ་ཐམས་ཅད་གཅིག་ལ་གཅིག་མ་ཐུག་པའི་གི་ཚུལ་དུ་བྱས་ནས་དེ་ནི་སྔགས་ཕྲེང་མ་བསྐོར་བ་ནང་བཞིན་བྱས་ནས་བསྐོར། གཅིག་ལ་གཡས་བསྐོར་གཅིག་ལ་གཡོན་བསྐོར་བྱས་ནས་དེ་ནི་དཀྱིལ་མའི་གི་ཧཱུྃ་ཡིག་དེ་ལ་བསྐོར་ར་བརྒྱབ་ནས་ཡོད་པ་ལྟ་བུ་དེ་འདྲའི་ཅིག་ནི་དམིགས་པ་གཏད་གསུངས་རེད། གཅིག་ལ་གཅིག་མ་རེག་ཚུལ་དུ་བསྐོར་བ་བསམ། དེ་ནས་དེ་ནི་རང་གི་ངག་ནས་ཡི་གེ་བརྒྱ་པ་གསོལ་འདེབས་ཀྱི་ཚུལ་དུ་དེ་ནི་བཟླས་དགོས་ཀྱི་རེད་གསུངས་པ། དེ་ནས་ད་དེ་མཚོན་ནས་དེ་ནི་བསྙེན་པ་འདི་རེད། ད་དམིགས་པ་དེ་བཟུང་བ་དང་མ་འདྲ་བ་ཅིག་གི་སྒོ་ནས་ད་གིན་གོང་ནས་དམིགས་པ་གང་ས་བཏབ་བཞག་པ་ཐམས་ཅད་ཚང་མ་ལ་ད་དུས་གཅིག་ཏུ་དྲན་དགོས་ཟེར་ན་དཀའ་མོ་རེད། གཅིག་གིས་གཉིས་ཤེས་མ་ཡིན་ནོ་གསུངས་པ་ནང་གི་གཅིག་དེ་ནི་ཡབ་དྲན་སའི་ཡུམ་བརྗེད་འགྲོ་གི་རེད། མགོ་དྲན་སའི་རྐུབ་བརྗེད་འགྲོ་གི་རེད། རྒྱབ་དྲན་སའི་མདུན་བརྗེད་འགྲོ་གི་རེད། དེ་ནི་དེ་ཤེས་པ་གཅིག་གིས་ཐམས་ཅད་ཡིད་ཡུལ་དུ་བཟོ་ཐུབ་གི་མ་རེད། ས་ཐོབ་པའི་འཕགས་པ་ལྟ་བུ་ཅིག་ཡིན་ན་མ་གཏོགས་ཀྱི་ང་རང་ཚོ་གི་བློ་རྩེ་འདི་མ་ནི་ཧ་ཅང་གི་ནུས་པ་དེ་ཆུང་དྲགས་ནས། དེ་ནི་ཀ་དྲན་ཚེ་ཁ་བརྗེད་འགྲོ་གི་རེད་བ། ག་དྲན་ཚེ་གི་ང་བརྗེད་འགྲོ་གི་རེད་བ། མཐོང་གི་མ་རེད། དྲན་གི་མ་རེད། དེ་ཡིན་ན་ཡང་ད་དེ་རྣམས་ཐམས་ཅད་ཚང་མ་ཅིག་ཤེས་ཡུལ་དུ་ཞེས་ཟེར་དུས་ད་ནི་ད་བ་འོ་འོར་ཆེ་ཙམ་དུ་ད་ཡོད་བསམ་པ་ལྟ་བུ་དེ་འདྲའི་ལ་སེམས་བཟུང་ནས་དེ་ནས་གི་དམིགས་པ་དེ་དང་མ་འདྲ་བ་ཅིག་གི་སྒོ་ནས་དེ་ནས་གི་ཡིག་བརྒྱ་འདོན་དགོས་ཀྱི་རེད་གསུངས་རེད། ཚུལ་གྱི་བཟླས་པས་ན། ཡིག་འབྲུ་རྣམས་ལ་ཐུགས་ཀྱི་ཡེ་ཤེས་ཀྱི་བདུད་རྩི་ཆང་རང་ནས་ཞུ་བ་ལྟ་བུའི་གི་ཆུ་ཐིགས་པ། དེ་ནས་འོང་ས་ཞེས་པའི་ད། ཡབ་ཡུམ་གཉིས་ཀ་གི་སྙིང་གི་དཀྱིལ་དེ་ན་ལ་ཧཱུྃ་ཡིག་སྤུས་བྲིས་པ་ལྟ་བུ་དཀར་པོ་ཅིག་ཡོད་པ་དེ་གཙོ་བོ་བྱས་ནས་དེ་ལས་གཙོ་ནས་རིག་པ་ཡེ་ཤེས་ཀྱི་དེ་ནི་འོད་ཟེར་ལྟ་བུ་འོད་དང་འོད་ཟེར་བསམ་གྱིས་མི་ཁྱབ་པ་ཚུར་མཆེད། དེ་གི་ནུས་པ་ཐམས་ཅད་དེ་ད་མཐའ་སྐོར་གྱི་ཡོད་དགའ་བའི་ཡི་གེ་འབྲུ་བརྒྱ་པོ་ཐམས་ཅད་ལ་ཕོག་དེ་ཕོག་སོང་པ་དེ་ལ་ཟེར་ན་མ་སྨད་གཅིག་ལ་གཉིས་མཆེད་ཀྱི་ཚུལ་དུ་བྱས་ནས་འོད་ཟེར་ཡེ་ཤེས་དུ་བསྐྱེད་པ་ཐམས་ཅད་མཆེད་ནས་དེ་ནི། ཡེ་ཤེས་ཀྱི་བདུད་རྩི་ཐམས་ཅད་དེ་རིམ་པ་བཞིན་དུ་དཔེར་ན། དེ་ནས་འཁྱག་གི་སྟེང་དུ་ལ་ཉི་མ་ཕོག་སོང་རྒྱུ་ལྟ་བུ། འཁྱག་མེ་ལ་དྲོས་སོང་བ་ཡིན་ན་འཁྱག་ཐམས་ཅད་འཁྱག་རོམ་ཐམས་ཅད་རིམ་པ་བཞིན་དུ་བསྐོལ་ནས་ཞུ། ཞུ་བ་དེ་ལ་བརྟེན་ནས་ཆུ་ཡི་ཐིགས་པ་ཐམས་ཅད་མར་འཇམ་ཡོང་དགོས་པ་དཔེ་དེ་ནང་གི་བྱས་ནས། དེ་ནས་དཔལ་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་སྐུ་གསུང་ཐུགས་ཀྱི་མཆོག་དང་ཐུན་མོང་གི་དངོས་གྲུབ་བྱིན་རླབས་དང་འོད་ཟེར་ཡོད་ཚད་ཐམས་ཅད་དེ་ཡེ་ཤེས་ཀྱི་བདུད་རྩི་གི་རྣམ་པ་ཅན་དུ་མར་ཆུ་ཐིགས་པ་ཞུ་བ་ནང་གི་བྱས་ནས་མར་འཇམ་ཞུ་སོང་གསུངས་པ་ལྟ་བུ་དེ་འདྲའི་ཞིག་ལ་དམིགས་པ་བཟང་གསུངས་རེད། ཆུ་ཐིགས་པ་ལྟར་དུ་ཐིག་ཐིག་ཧྲག་ཧྲག་ཏུ་བབས་པ། བསྐུལ་བའི་ཡབ་ཡུམ་གཉིས་ཀྱི་སྐུ་ལུས་ནས་མར་རིམ་པ་བཞིན་དུ་གཡས་བརྒྱུད་གསུམ་དུ་ཁོང་རྣམ་པ་གཉིས་ཀྱི་ཡབ་ཡུམ་གཉིས་པོ་ག་འདྲ་གི་སྐུ་གི་བཞུགས་ཡོད་པ་གི་དེ་འདྲའི་གི་སྐུ་ལུས་ཐམས་ཅད་རིམ་པ་བཞིན་དུ་མར་ཁྱབ་ནས་མར་བབས། མར་བབས་ཚར་དུས་ཙམ་ནས་ད་ཁོང་རྣམ་པ་གཉིས་ག་པར་བསྡད་བསྡད་རེད། ཟླ་བའི་གདན་གྱི་སྟེང་དུ་བསྡད་རེད། ཟླ་བའི་གདན་དེ་ག་པར་བསྡད་བསྡད་རེད། པདྨ་ལ་བསྡད་བསྡད་རེད། མེ་ཏོག་པདྨའི་ཡུ་བ་དེ་རང་གི་ཚངས་པའི་སྤྱི་བོ་ནས་ཡར་སྐྱེས་འོང་པ་ལྟ་བུ་ཡིན་དུས་དེ་མེ་ཏོག་པདྨའི་ཡུ་བ་ནས་བཟུང་སྟེ་མར་འཁྲིལ་ནས་རིམ་པ་བཞིན་དུ་བདུད་རྩི་སྔོ་ན་ར་ར་མར་བབས། ཡབ་ཡུམ་རྣམ་པ་སྦྱོར་བའི་སྦྱོར་མཚམས་ནས་མར་རིམ་པ་བཞིན་དུ་བབས་ནས་དེ་ནས་མེ་ཏོག་པདྨའི་ཡུ་བ་ནས་མར་འཁྲིལ་ཏེ་རང་གི་སྤྱི་བོ་ནས་མར་ཞུགས། ལུས་ཀྱི་ཕྱི་ནང་ཐམས་ཅད་ཚང་མ་དེ་ནས་ཡེ་ཤེས་བདུད་རྩི་གིས་ཡོངས་སུ་གང་སོང་བསམ་པ་ལྟ་བུ་དེ་འདྲ་ལ་སེམས་བཟང་གསུངས་པ་རེད། སྐུ་གཉིས་ཀྱི་གཡས་བརྒྱུད་ཡབ་ཡུམ་མཉམ་པར་སྦྱོར་བའི་གི་སྦྱོར་མཚམས་ནས་ཐལ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་དུ་ཞུགས་གསུངས་ཏེ། ད་བདག་ཉིད་གཙོ་བོ་བྱས་པའི་གི་ཚུལ་དུ་བྱས་ཏེ་མདོར་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་རིགས་དྲུག་གི་གདུལ་ཚད་ཐམས་ཅད་རང་གི་མར་གྱུར་ཚད་ཐམས་ཅད་དེ་རིང་འདི་ན་སྡིག་སྒྲིབ་སྦྱོང་བའི་ཆེད་དུ་འདུས་ནས་ཡོད་པ་ཐམས་ཅད་ཀྱིས། དེ་སྤྱི་གཙུག་ནས་མར་རིམ་པ་བཞིན་དུ་ཞུགས་སོང་བསམ་པ་ལྟ་བུའི་སེམས་བཟང་གསུངས་པ་རེད། ཞུགས་ནས། དེ་ལུས་ཀྱི་ནང་ཞུགས་ཚར་དུས་དེ་ལ་ལུས་ཀྱི་ནང་ཐམས་ཅད་ནས་ནི། ལུས་ཀྱི་ནང་ན་ཡོད་དགོས་པའི་གི་ད་སྡིག་སྒྲིབ་ཉེས་ལྟུང་དྲི་མ་དང་ནད་དང་གདོན་ལ་སོགས་པ་ཕྱི་ལུས་ཀྱི་ནད་ན་ཚ་ལ་སོགས་པ་ཐམས་ཅད་དེ་ནི་ཁྲག་རུལ་དང་རྣག་རུལ་ལ་སོགས་པ་ཁྲག་རུལ་རྒྱུ་དང་རྣག་རུལ་རྒྱུ་གི་རྣམ་པ་ལྟ་བུ་ཡོད་པ་ཐམས་ཅད་ནི་རིམ་པ་བཞིན་དུ་དེ་ནི་ཡེ་ཤེས་ཀྱི་བདུད་རྩིས་མར་བཀྲུས་ནས་དག་པ་བྱས་ཏེ་སོང་བསམ་པ་ལྟ་བུ་དང་། གདོན་དང་བགེགས་དང་བར་ཆད་ཐམས་ཅད་ནི་སྲོག་ཆགས་དེ་ནི་སྡིག་པ་དང་ལྦ་བ་དང་། དེ་ནས་ཉ་དང་སྦྲུལ་ལྕང་མོ་གི་མགོ་ཏོག་ཅན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྣམ་པ་ལྟ་བུ་གི་དེ་ནས་གཅན་གཟན་གདུག་པ་ཅན་ལ་སོགས་པ་དང་། ག་རེ་ཟེར་གི་རེད། ཉ་དང་དུག་སྦྲུལ་དང་དེ་ནས་ཉ་སྦྲུལ་ལྕང་མོ་ལ་སོགས་པ་དེ་འདྲའི་གི་རྣམ་པ་ཅན་དུ་བྱས་ནས་དེ་ནས་ཕྱི་ལ་དོན་སོང་བསམ་པ་ལྟ་བུ་གི་རྣམ་པ་ལྟ་བུ་དམིགས་སོང་རེད། དེ་ནས་ངོ་མ་ཕྱི་ཡི་བར་ཆད་དེ་ལུས་ཀྱི་ན་ཚ། ནང་གི་བར་ཆད་དེ་ད་ལྟ་གདོན་བགེགས་འབྱུང་པོ་ལ་སོགས་པའི་གི་བར་ཆད། གསང་བའི་བར་ཆད་དེ་ད་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མ་གསུམ་གོ་དང་ལས་དང་ཉོན་མོངས་ཐམས་ཅད་རེད། དེ་ལྟ་བུའི་ལས་དང་ཉོན་མོངས་ཀྱི་སྡིག་སྒྲིབ་ཐམས་ཅད་ནི་དུད་ཁུ་དང་སོལ་ཁུ། ཐལ་བ་དང་དུད་སྤྲིན་ལྟ་བུ་གི་དེ་ནི་སྟེང་དུ་ན་ལ་ཆུ་བླུགས་ཁུ་དུ་ཆུ་ཐམས་ཅད་རིམ་པ་བཞིན་དུ་བྱུང་སྟེ་སོལ་ཁུ་དུད་ཁུ་ཐམས་ཅད་མར་ལ་བྱུང་ནས་བཀྲུ་འགྲོ་གི་རེད་བ། དཔེ་དེ་ལྟ་བུ་ཅན་གྱི་རྣམ་པ་ཅན་དུ་དམིགས་སོང་རེད། དུད་སྤྲིན་པ་རླངས་པའི་གི་རྣམ་པ་གི་དེ་ནི་རྣམ་པ། ཆུ་སྣ་རྒྱུག་པར་བཏང་སྟེ་ས་རྡུལ་དེས་པར་ལྟར་དུ་བདུད་རྩི་གི་རྒྱུན་གྱིས་ནི་ཐོག་མ་མེད་པ་ནས་དེ་ཐོགས་པར་མེད་པ་དེ་དེ་རྐང་མཐིལ་གྱི་འོག་སྒོ་བ་སྤུའི་གི་བུ་ག་རྣམས་ལ་དེ་ནག་ཉིད་ཀྱི་ཕྱིར་འཐེན་ཏེ་བསམ་པ་ལྟ་བུ་དེ་འདྲའི་དམིགས་པ་གྱིས་སོང་རེད། ད་ཡ་གི་མ་ན་ཆུ་འདྲ་པོ་ཆེན་པོ་གཅིག་བསྡད་ནས་དེ་རིང་ཆུ་འདྲ་པོ་ཆུ་ལོག་དེ་རྒྱག་འོང་བ་ཡིན་ན་དེ་ནི་ས་ཆུ་རྡོ་ཁུ་སོགས་ཀྱི་ཅི་ཡོད་པ་ཐམས་ཅད་ཆུ་གིས་བཅོམ་འགྲོ་གི་རེད་བ། དཔེ་དེ་ལྟ་བུའི་གི་རྣམ་པ་ཅན་དེ་ཡབ་ཡུམ་སྙོམས་པར་སྦྱོར་བའི་སྦྱོར་མཚམས་ནས་མར་ཡེ་ཤེས་ཀྱི་བདུད་རྩི་ཐམས་ཅད་སྔོ་ན་ར་ར་དུ་མར་བབས་ཏེ། རང་གི་སྤྱི་བོ་གི་སྤྱི་གཙུག་ཐམས་ཅད་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལུས་ཕྱི་ནང་གི་བ། ཡེ་ཤེས་བདུད་རྩི་ཡོངས་སུ་ཁྱབ་སྟེ། དེ་ནི་གསང་བའི་གི་ད་སྒྲིབ་པ་ལས་དང་ཉོན་མོངས་པའི་བར་ཆད་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་དེ། དེ་ནི་མར་དེ་ནས་རང་གི་རྐང་མཐིལ་དང་འོག་སྒོ་རྣམ་པ་གསུམ་ལ་སོགས་པ་ཐམས་ཅད་ནས་བཟུང་སྟེ་ནག་ཉིད་ཀྱི་ཕྱིར་དེ་ནི་དེད་སོང་བཀྲུས་སོང་བསམ་པ་ལྟ་བུ་དེ་བཀྲུ་ཚར་དུས། དེ་ནི་ཕྱི་གི་བ་ལུས་ཀྱི་ན་ཚ་ཐམས་ཅད་ཡང་བཀྲུ་ཚར་བ་ཅན་གྱི་ནང་གི་དེ་ནི་གདོན་དང་གདོན་གྱི་འབྱུང་པོ་ལ་སོགས་པའི་གི་བར་ཆད་ཐམས་ཅད་ཡང་དེད་ཚར་བ་ཅན་དང་གཙང་ཚར་བ་ཅན་གྱི་གསང་བའི་གི་ལས་དང་ཉོན་མོངས་ཐམས་ཅད་ཡོངས་སུ་གཙང་སེལ་བྱས་ནས་བཀྲུ་ཚར་སོང་བ་ལྟ་བུ་དག་པ་བཀྲུས་སོང་བ་ལྟ་བུ་དེ་འདྲའི་ཆེད་དུ་དམིགས་སོང་རེད། རང་གི་ས་འོག་ཏུ་ས་གས་པའི་གི་མར་བརྒྱབ་ན་མ་བརྒྱབ་ན་འཆི་བདག་ལས་ཀྱི་གཤིན་རྗེ་དེ། འཁོར་ལན་ཆགས་བུ་ལོན་ཤ་འཁོན་བྱས་ཏེ་བདག་པོ་བདག་མོ་ཐམས་ཅད་ཀྱིས་བསྐོར་ཏེ་ཁ་ལག་སྦར་སོང་ཟེར་ནས་ཡོད་པའི་གི་ནང་དུ་སོང་བ་སོང་ལ་ཡིག་བརྒྱ་འདོན་སོང་རེད། དེ་རྣམས་ཐམས་ཅད་ཚང་མ་མར་བཀྲུས་ནས་ད་བཀྲུ་ཁུ་དང་ཁྲུ་ཁུ་དང་དྲི་ཁུ་བཀྲུ་ཁུ་ཁྲུས་ཆུ་ཐམས་ཅད་བཟུང་སྟེ་ད་མར་གྱི་བདུད་རྩི་མ་དག་པ་གཏན་ནས་མེད་པ་ཅན་དེ་ཐམས་ཅད་ཚང་མ་ཟད་པ་མེད་པའི་ཚུལ་དུ་བཀྲུས་ནས་མར་འབར་འགྲོ་དུས་རང་ཉིད་བསྡད་པའི་འོག་གི་ས་ཐམས་ཅད་ས་གཞི་ཁ་གང་ཁ་གས། ཁ་གས་པའི་གི་ས་འོག་རིམ་པ་དགུ་གི་འོག་མ་ན་ལ། དེ་ནས་ལས་ཀྱི་གཤིན་རྗེ་བདག་པོ་ལས་ཀྱི་བདག་པོ་འཆི་བདག་གཤིན་རྗེ། དེ་གའི་ ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་ལ་རྒྱུ་ཁ་ལག་གི་འབྲེལ་ཚད། སྲོག་ལ་སྲོག་ལན་དགོས་པ། རྒྱུ་ལ་རྒྱུ་ལན་དགོས་པ། ལན་དུ་བུ་ལོན་འཁོར་ཚད་ཐམས་ཅད་ཚང་མའི་གི་དེ་ལན་ཆགས་ཤ་འཁོན་བུ་ལོན་གྱི་བདག་པོ་བདག་མོ་བུ་ལོན་འཇལ་དགོས་ཚད་སྲོག་ལན་འཇལ་དགོས་ཚད་ཐམས་ཅད་ཤ་ཟོས་པ་ཁྲག་འཐུང་པ་འོ་མ་འཐུང་བ་ཐམས་ཅད་དུ་སྲོག་གི་ལན་ཆགས་གྱུར་ཚད་ཐམས་ཅད་ཚང་མ་ཐམས་ཅད་ཀྱི་འཆི་བདག་གཤིན་རྗེ་དེ་བསྐོར་ནས་ས་རིམ་པ་དགུ་གི་འོག་མ་བཞག་མི་རྣམས་ལ་ཁ་གདོང་ལག་པ་ཟས་ནས། བུ་ལོན་ལན་ཆགས་ཐམས་ཅད་སྒུག་ནས་བསྡད་ཡོད་བསམ་པ་ལྟ་བུ་ཅན་གྱི་དམིགས། དེ་རྣམས་ཐམས་ཅད་ཁ་གདོང་ལག་པ་ཟས་ནས་ཡོད་པ་ཐམས་ཅད་ལ་དེ་ནས་ཐིམ་སྟེ་ཕྱི་ནང་གསང་གསུམ་གྱི་ལུས་ཀྱི་ན་ཚ་སེམས་ཀྱི་རྣམ་རྟོག་གསང་བའི་ལས་དང་ཉོན་མོངས་དང་བཅས་པ་ཐམས་ཅད། རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ་རྩ་བའི་བླ་མ་དབྱེར་མ་མཆིས་པའི་གི་ཡབ་ཡུམ་སྙོམས་པར་ཞུགས་པའི་གི་བདེ་སྟོང་རྣམ་པར་མི་རྟོག་པའི་གི་ཐབས་ལ་བརྟེན་ནས་བྱུང་བའི་ཡེ་ཤེས་བདུད་རྩིས་ཡོངས་སུ་སྦྱངས་ཏེ། དེ་ནས་མར་ལ་འཇམ་ནས་ཁོང་ཚོ་ཐམས་ཅད་ཀྱི་ཁ་གདོང་ལག་པ་ཟས་ས་ཐམས་ཅད་ལ་ཐིམ་ནས། དེ་ནས་ངམ་ཤིག་ཚེ་རབས་ཐོག་མེད་ནས་བསགས་པའི་ལས་ཀྱི་བག་ཆགས་ཐམས་ཅད་བྱང་། བུ་ལོན་ཐམས་ཅད་སོད། ཤ་འཁོན་ཐམས་ཅད་བྱང་། ད་དགའ་མགུ་ཡིད་རངས་པའི་ཚིམ་ཞིང་། དགའ་མགུ་ཡིད་རངས་ཐུབ་པའི་གི་རང་བཞིན་ཅན་དུ་རེད་སོང་བསམ་པ་ལྟ་བུ་ཅན་གྱི་དེ་འདྲའི་གི་དམིགས་པ་གཏད་གཞི་གཏད་གཞི་ལས་བཟུང་ནས། དེ་ནས་ཡིག་བརྒྱ་མུ་མཐུད་ནས་དེ་ནས་འབུམ་ཕྲག་1་ལ་སོགས་པ་དང་འབུམ་ཕྲག་གྲངས་ལ་སོགས་པ་བཟླས་པ་ཞིག་བསམ་པའི་དམ་བཅའ་རེ་བཞག་ནས་དེ་ཆེ་ཐུག་ཆུང་ཐུག་བྱས་ནས་བཟླས་བརྗོད་ད་དེ་ལྟ་བུ་བྱེད་དགོས་ཀྱི་རེད་བསམ་རེད། ཁ་ལག་སྦར་མཐིལ་དུ་བཅས་པ་གསུམ་ཟས་ནས་ཡོད་པའི་གི་སྟེང་ནང་དུ་ལ་སོང་ན་སོང་བ་བསམ་ལ་དེ་ནས་ཡིག་བརྒྱ་འདོན་གསུངས་པ་རེད། འོ་ད་དེ་ནས་མ་ལ་མང་དག་ཅིག་འདུག་དེ་ནས་ཚར་ཐུབ་ས་མ་རེད། དེ་རིང་དེ་ན་བཞག་རྒྱུ་བྱེད། འོ་ཡ།